ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། སླར་ཡང་འཚམས་འདྲི་གྲངས་མེད་ཞུ། ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་བླ་གཟའི་ཉིན་མོ་ལ་ལྷན་རྒྱས་ཚང་མ་ལོ་ལ་ལྷག་དཀར་བཟང་ཞེས་ཞུ་ཡ་ཡིན། ད་རིང་གི་ཡོ་ག་འདི་ཕོ་བའི་གི་ད་ནད་གཞི་ལ་ཕན་པའི་གི་ཡོ་ག་ཅིག་འདུག་ཅེས་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་ཕོ་བ་འདི་ད་ཅིག་ང་རང་ཚོ་དུས་རྒྱུན་དུ་ད་གལ་ཆེན་པོ་ཅིག་ཏུ་ཆགས་བསྡད་ཡོད་རེད། ཕོ་བའི་གི་ད་ན་ཚའི་སྐོར་ལ་ཡ། ཅིག་ཡོ་ག་ངོ་སྤྲོད་ཞུ་དགོས་ཡས་འདི་ནམ་རྒྱུན་ད་ང་རང་གི་ད་མི་ཚེ་ནང་ལ་ཉམས་མྱོང་ཅིག་ག་རེ་ཡོང་བསྡད་ཀྱི་འདུག་ཞུ་ན། ད་ལོ་ཆེ་ཆུང་མེད་པ་དང་བུ་དང་བུ་མོ་ཁྱད་པར་མེད་པ། ཨ་ནི་ལོ་རྒན་གཞོན་གྱི་ཁྱད་པར་མེད་པ་མང་པོ་ཅིག་ལ་ཡ་དུས་རྒྱུན་དུ་ཨ་ནི་ཕོ་བའི་གི་ནད་གཞི་འདི་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ལྷག་པར་དུ་ང་རང་ཚོ་གི་ད་མི་རིགས་འདི་ལ་ཡ་ཕོ་བའི་ན་ཚ་མང་པོ་ཡོང་ཡས་འདི་རྒྱུ་མཚན་ག་རེ་རེད་ཞུ་བ་ཡིན་ན། ཨ་ནི་ཞལ་ལག་མཆོད་སྟངས་མ་འགྲིག་པ་དང་སྤྱོད་ལམ་བསྟེན་སྟངས་མ་འགྲིག་པ་གཉིས་ལ་བརྟེན་ནས་ཕོ་བའི་ན་ཚ་འདི་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ཕོ་བ་འདི་བདེ་ཐང་ཅིག་བྱུང་བ་ཡིན་ན། ཕོ་བ་བདེ་པོ་དང་ད་ཕོ་བ་ལ་ཡང་ན་ཚ་མ་བྱུང་བ་ཡིན་ན། ཨ་ནི་ང་རང་ཚོ་གི་ལུས་སྤྱི་ཡོངས་བདེ་ཐང་ཡོང་ཡས་ལ་ཡང་ཐུགས་ཕན་རྒྱ་ཆེན་པོ་ཅིག་གསོས་ཀྱི་ཡོད་རེད། ད་ལྟ་ང་རང་ཚོ་འབྲས་ནད་ཀྱི་ན་ཚ་ཀེན་སར་གྱི་ན་ཚ་ཡིན་ན་རེད། གཅིན་སྙི་ཁྲག་ཤེད་གྲུམ་བུ་ལ་སོགས་པའི་གི་ནད་གཞི་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ཨ་ནི་གཙོ་ཆེ་དེ་ང་ཚོ་བོད་ལུགས་གསོ་བ་རིག་པའི་སྨན་གྱི་ངོས་ནས་ཞུས་ན་ཕོ་བ་དང་འབྲེལ་བ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཕོ་བ་འདི་བདེ་ཐང་དང་ཡག་པོ་མེད་པ་ལ་བརྟེན་ནས་ཞལ་ལག་ག་རེ་མཆོད་པ་འདི་བ་འདི་མྱག་ཞུ་དྭངས་མིན་ཡག་པོ་མ་བྱས་པ་ལ་བརྟེན་ནས། ཨ་ནི་ང་ཚོ་ལ་ཡ་བྱས་ཙང་ཁྲག་ཤེད་དང་ཁྲག་གི་ཚིལ་ལུ་ལ་སོགས་པ་གཅིན་སྙི་ལ་སོགས་དེ་འདྲ་མང་པོ་ཡོང་ཡས་འདི་གཞི་རྩ་གཙོ་བོ་དེ་ཕོ་བ་ལ་ཐུག་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ད་རིང་གི་ནད་གཞི་བྱེ་བྲག་པའི་སྐོར་ལ་ངས་ཡོ་ག་ངོ་སྤྲོད་ཞུ་ད་འདུག་ཞུ་ཡས་འདི། ཨ་ནི་ཕོ་བ་འདི་འདུག་ཕོ་བའི་གི་ད་བདེ་ཐང་ལ་ཕན་པའི་གི་ཡོ་ག་ཅིག་འདུག་ཟིན་ཡིན་ཅེས་ཞུ་ཡས་ཡིན། ད་ཡོ་ག་ག་འདྲ་ཅིག་བཙལ་གནང་པ་ཡིན་ན་རྣམ་པ་ཚོ་མང་པོས་མཁྱེན་གྱི་རེད། ག་དུས་ཡིན་ན་ཡང་ཁ་སང་སྔོན་མ་ཡིན་ན་ཞུ་རྒྱུ་བྱུང་། གྲོད་ཁོག་སྟོང་པ་ལ་ཡ་བཙལ་གནང་དགོས་ཡས་འདི་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་ནས་ཡང་གཉིས་པ་དེ་གལ་ཆེ་ཤོས་ཅིག་ད་དབུགས་ཀྱི་རྒྱུ་བ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ལུས་ཀྱི་སྟངས་སྟབས་རེ་རེ་དང་ཨ་ནི་དབུགས་ཀྱི་རྒྱུ་བ་གཉིས་དེ་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་འགྲོ་དགོས་ཡས་དེ་དམིགས་བསལ་གལ་ཆེན་པོ་རེད། དེ་མིན་ཡང་གང་བྱུང་མང་བྱུང་བཙལ་བསྡད་པ་ཡིན་ན་སྐབས་རེ་ཡང་ཕན་པ་ལས་ཡང་གནོད་པ་ཆེ་ཡོང་ཡས་ཀྱི་ད་ཉེན་ཁ་ཅིག་ཡང་ཡོང་མི་སྲིད་པ་མ་རེད། རྒྱུ་མཚན་གང་ཡིན་ཞུ་བ་ཡིན་ན། དུས་ནམ་ཞག་རྒྱུན་དུ་ད་ཡོ་ག་ཟེར་དེ་ཐེངས་མ་གཅིག་བཙལ་བྱས་ཡང་ཐུགས་ཕན་གསོས་ཡས་དེ་འདྲ་མ་རེད་བ། དུས་ནམ་ཞག་རྒྱུན་དུ་སོ་སོ་རང་ཉིད་ལ་ཡང་ནད་གཞི་ན་ཚ་ག་འདྲ་ཅིག་ཡོད་པ་ཡིན་ན་རེད། ཨ་ནི་མ་འོངས་པ་ད་ན་ཚ་མང་པོ་ཅིག་མ་ཡོང་ཡས་ཀྱི་སྔོན་འགོག་གི་ཆེད་དུ་དུས་རྒྱུན་དུ་ཡོ་ག་འདི་ད་འདུག་སེ་བཙལ་གནང་ནས་ཞུ་ཐུབ་པ་ཡིན་ན། ཨ་ནི་ད་མང་པོ་ཅིག་ལ་ཐུགས་ཕན་གསོས་ཀྱི་ཡོད་དུས། ག་དུས་ཡིན་ན་ཡང་དབུགས་ཀྱི་རྒྱུ་བ་འདི་དང་གཟུགས་པོའི་སྟངས་སྟབས་གཉིས་འདི་ད་ཟུང་འབྲེལ་གྱི་ཐོག་ནས་ད་མཁྱེན་གནང་དགོས་ཡས་འདི་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་རེད་ཞེས་འདི་ཞུ་ཡས་ཡིན། ད་ཕོ་བ་ལ་ཕན་པའི་གི་ཡོ་ག་འདི་ངས་འདི་ནས་མར་ད་ཁ་ཤས་ཅིག་འདུག་སེ་ངོ་སྤྲོད་ཞུ་ཡས་ཡིན། ཨ་ནི་འདི་ག་རེ་རེད་ཞུ་བ་ཡིན་ན། ད་དང་པོ་ལ་ཨ་ནི་ད་སོ་སོ་བཞུགས་གདན་གྱི་སྒང་ལ་བཞུགས་སྟངས་འདི་ག་འདྲས་བྱས་བྱས་གནང་དགོས་ཀྱི་རེད་ཞུ་ན། ད་བཞུགས་གདན་སྒང་ལ་ཡ་འདུག་སེ་བྱས། ཨ་ནི་ཙོག་པུ་ལ་ཡ་བཞུགས། ཨ་ནི་པུས་མོ་གཉིས་འདི་ཕར་ད་བཞུགས་གདན་གྱི་མཐའ་གཉིས་ལ་ཕར་འདྲེད་འདྲེད་གནང་། ཨ་ནི་ཞབས་གཡས་གཡོན་གཉིས་ཀྱི་རྟིང་པ་འདི་མར་ས་གདན་སྒང་ལ་འདུག་སེ་མར་སྦྱར། ཨ་ནི་ཕྱག་གཡས་གཡོན་གཉིས་འདི་བཞུགས་གདན་གྱི་མདུན་ལ་ཕར་ཁ་ཐུག་མར་བརྐྱངས་བྱས། ཨ་ནི་འདུག་སེ་ལྷོད་ལྷོད་བྱས། དཔྲལ་བ་འདི་ས་གདན་ལ་ཐུག་ཨ་ནི་བྲང་ཁོག་འདི་མར་ས་གདན་ལ་ཐུག་དཔྲལ་བ་ས་གདན་སྒང་ལ་བཞག་ཨ་ནི་རྐུབ་འདི་མར་ཏིག་རྟིང་པ་ལ་སྦྱར་བ་གནང་བྱས། ཨ་ནི་ལྷོད་ལྷོད་འདི་འདྲ་བཞུགས་གནང་ཐུབ་པ་ཡིན་ན། འདི་གི་གཙོ་ཆེ་འདི་ཨ་ནི་ཕོ་བའི་གི་ད་ན་ཚ་མང་པོ་ཅིག་ཕོ་བའི་གི་འཇུ་སྟོབས་ལ་ཡ་ཕན་ཡས། ཞལ་ལག་འཇུ་ཡས་ལ་ཕན་པ། ལུས་སེམས་ལ་ཡང་ངལ་གསོ་སྦྱིན་པ། ཁྲག་ཤེད་ན་ཚ་ལ་ཡང་འདི་གི་ཡང་ཕན་གྱི་ཡོད་རེད། པུས་མོ་དང་ཚིགས་ཀྱི་ནད་གཞི་འདི་འདྲས་ལ་ཡང་ཕན་པ། བྲང་ཁོག་དང་གློ་བ་ལ་སོགས་པ་ད་འདི་འདྲ་མང་པོ་ཅིག་ལ་ཡང་ཐུགས་ཕན་རྒྱ་ཆེན་པོ་ཞིག་གསོས་ཀྱི་རེད། དེ་འདྲའི་ཞུ་ཡས་འདི་སེ་ཀེན་30་ད་རེ་ཞུ། ད་སོ་སོ་ག་ཚོད་ཞུ་ཐུབ་ཐུབ་ཅིག་རེ་སེ་ཞུ། དབུགས་ཀྱི་རྒྱུ་བ་འདི་ག་དུས་ཡིན་ན་ཡང་སྣ་ནས་ཡར་ཨ་ནི་མར་འདུག་སེ་བཏང་གནང་དགོས་ཡས་འདི་གལ་ཆེན་པོ་ཅིག་རེད། ནས་ཡར་ག་ལེ་འདུག་སེ་ཕྱག་གཡས་གཡོན་གཉིས་དེ་བཞུགས་གདན་གྱི་མདུན་ལ་འདུག་སེ་ཚུར་མདུན་ལ་འཁྱེར་བྱས། ཨ་ནི་པུས་མོ་གཉིས་དེ་འདུག་སེ་ཁ་ཐུག་སྦྱར། ཨ་ནི་ཞབས་ཀྱི་རྟིང་པའི་གི་སྟེང་ལ་ཡ། ཨ་ནི་དཔྱི་མགོ་གཉིས་དེ་འདུག་སེ་མར་བཞག་དཔུང་པ་གཉིས་དེ་དཔྱི་མགོ་དང་མཉམ་པར་གནས། ཨ་ནི་མཇིང་པ་དེ་དྲང་པོ་བསྲང་བྱས་འདུག་སེ་ཁ་ཐུག་འདུག་སེ་བཞུགས་གནང་བ་ཡིན་ན། འདི་ལ་ཡ་བཛྲ་ཨ་ས་ན་ཟེར་ལབ་ཀྱི་རེད། Thunderbolt pose། འདི་བསྡད་སྟངས་འདི་གིས་ཨ་ནི་ང་ཚོས་ཀྱི་ད་ཕྱག་གཡས་གཡོན་གཉིས་དེ་འདུག་སེ་བྱས་པུས་མོ་གི་སྒང་ལ་འདུག་སེ་བཞག་གནང་ན་འགྲིག་གི་རེད། ཡང་འདུག་སེ་བཞག་གནང་ན་འགྲིག་གི་རེད། ཁྱད་པར་དེ་ཙམ་ཡོད་མ་རེད། འདི་གིས་ཨ་ནི་ ཕོ་བའི་གི་ན་ཚ་ལ་ཡང་ཧང་སང་ཡ་ཕན་པོ་ཡོད་རེད། ལྷག་པར་དུ་ཞལ་ལག་མ་འཇུ་བ་དང་། ཞལ་ལག་ད་འཇུ་མ་ཐུབ་པ་ལ་བརྟེན་བྱས་ཞལ་ལག་མཆོད་ཚར་བའི་གཞུག་གུ་དཔེ་ཅིག་ཕོ་བ་མ་བདེ་བ་ལ་སོགས་པ་བྱུང་ན། ལམ་ཡང་བཞུགས་སྟངས་འདི་འདྲས་སུ་བྱས་བྱས་སྐར་མ་ད་སེ་ཀེན་ཟེར་བ་ལ་སེ་ཀེན་20 30་ག་ཚོད་བཞུགས་གནང་ཐུབ་པ་ཡིན་ན་ཡང་འདིས་ཀྱི་ཨ་ནི་ཞལ་ལག་འཇུ་ཐུབ་ཡས་ལ་ཡང་ཕན་ཐོགས་རྒྱ་ཆེན་པོ་ཞིག་ཡོད་རེད་ལ། ད་ག་ནང་བཞིན་པུས་མོ་གི་ཚིགས་འདི་ཚོ་དང་གྲུམ་བུའི་ནད་གཞི་ལ་སོགས་པ་འདི་གས་ལ་ཡང་ཐུགས་ཕན་རྒྱ་ཆེན་པོ་ཞིག་ཡོད་རེད། ད་གསུམ་པ་དེ། ཞབས་གཡས་གཡོན་གཉིས་ཀ་བཞུགས་གདན་གྱི་མདུན་ལ་ཕར་ཁ་ཐུག་བརྐྱངས། ཞབས་གཡས་པ་སྔོན་ལ་བརྐྱངས། ཞབས་གཡོན་པ་འདུག་སེ་བྱས་ཁ་ཐུག་མར་བརྐྱངས། དཔུང་པ་དེ་སྤྱི་ཁོག་དང་མཉམ་པར་གནས། ཨ་ནི་དེ་ནས་ཡར་དབུགས་ཡར་ལེན། ཕྱག་གཉིས་གནམ་ལ་ཁ་ཐུག་ཡར་བཀྱག་དབུགས་མར་བཏང་། ཨ་ནི་འདུག་སེ་བྱས་དཔྲལ་བ་འདི་ཞབས་ལ་ཐུག་བྲང་ཁོག་འདི་བརླ་ཤ་ལ་ཐུག་ཕྱག་གཡས་གཡོན་གཉིས་འདི་ཨ་ནི་འདུག་སེ་བྱས་ཞབས་ལ་འཇུས་ནའི་འགྲིག་གི་རེད། ཡང་འདུག་སེ་གནང་ནའི་གི་འགྲིག་གི་རེད། སོ་སོ་ག་རེ་བསྡད་གནང་བ་ཡིན་ན་ཡང་། འདི་གི་ཨ་ནི་ཕོ་བ་གི་ན་ཚ་ལ་ཡང་ཕན་གི་རེད། འདིའི་མིང་ལ་ཡ་པ་ཤི་མོ་ཏཱ་ན་ས་ན་ལབ་ཀྱི་རེད། Seated forward bend ཟེར། ག་ཚོད་ཀྱི་བཞུགས་ཐུབ་ཐུབ་བཞུགས་ན། འདི་གི་ཨ་ནི་ཕོ་བ་གི་ན་ཚ། རྒྱུ་མ་གི་ན་ཚ། ཆབ་ཆེན་འགག་བསྡད་པ། ཞལ་ལག་འཇུ་མ་ཐུབ་པ། གྲོད་ཁོག་སྦོས་བསྡད་པ། དམིགས་བསལ་གྱི་ཨ་ནི་དེ་འདྲ་ཕོ་བ་ཆེན་པོ་ཡོད་བསྡད་མཁན། གྲོད་ཁོག་རྒྱགས་པ་རིགས་དེ་འདྲའི་ཕེཊ་མང་པོ་ཡོད་མཁན། ཚི་ལུ་རིགས་དེ་འདྲའི་ཞུ་བ་བྱེད་པ། མཆིན་པ་ལ་ཡང་མཆིན་པའི་ཚི་ལུ་ཞུ་ཡས་ལ་ཕན་པ། མང་པོ་ཅིག་ལ་ཕན་པོ་ཡོད་པ་རེད་ཅེས་ཞུ་ཡིན། ཨ་ནི་ལུས་སེམས་ལ་ཡང་ངལ་གསོ་སྤྲད་ཀྱི་རེད། དེ་ནས་ཡར་ག་ལེར་བཞག་དབུགས་ཡར་མར་བཏང་། ད་རེས་དེ་ལ་ཡར་ཞབས་གཡས་པ་དེ་ཁ་ཐུག་མར་བརྐྱངས་ནས་བཞུགས། ཞབས་གཡོན་པ་དེ་ཞབས་གཡས་པའི་གི་པུས་མོའི་གི་ཉེ་འཁྲིས་སུ་འཁྱིད། ཕྱག་གཡོན་པ་དེ་རྒྱབ་ཀྱི་ཚངས་རུས་ཀྱི་རྒྱབ་ལ་ཕར་འདུག་ཁ་ཐུག་བསྐྱེད། དབུགས་ཡར་ལེན། ཕྱག་གནམ་ལ་ཡར་བརྐྱངས། དབུགས་མར་གློད། ཨ་ནི་ཞབས་གཡོན་པ་འདི་ལ་ཡར། ཨ་ནི་ཕྱག་གཡས་པའི་གི་འཇུས་གནང་བྱས། ཨ་ནི་ཕར་གཅུ་རི་རྒྱབ་བྱས། Ardha Matsyendrasana, seated spinal twist ཟེར་དུས་ཙམ་པ་ལ་ཨ་ནི་གཅུ་རི་ལོག་བྱས། འདི་གི་ང་རང་ཚོ་ད་ལྟ་མཆིན་པ་དང་ཕོ་བ་དང་རྒྱུ་མ་ལ་མ་སཱཇ་སྤྲད་ཀྱི་ཡོད་རེད། ཀིཌ་ནི་ལ་ཡང་མཁལ་མ་ལ་ཡང་མ་སཱཇ་སྤྲད་པ་ལ་ཕན་པ། དམིགས་བསལ་གྱི་ཕོ་བའི་གི་ནད་གཞི་ག་འདྲས་ཡོད་ན་ཡང་ཕོ་བ་གི་མེ་དྲོད་ཡག་ཏུ་བཏང་ཡས། སྒལ་ཚིགས་མཉེན་པོ་བྱེད་ཡས་ལ་ཕན་པ། མང་པོ་ཅིག་ལ་ཡང་ནི་ཐུགས་ཕན་གསོས་ཀྱི་ཡོད་རེད། དེ་ནས་ཞབས་གཡོན་པ་དེ་ཁ་ཐུག་མར་བརྐྱངས། ཡོ་ག་ག་འདྲ་ཞིག་བཙལ་བ་ཡིན་ན་ཡང་ཨ་ནི་ཞབས་གཡས་པ་དང་ཕྱག་གཡས་པ་དང་གཡོན་པ་གཉིས་ཀ་ཨ་ནི་དེ་བརྗེ་པོ་ལོག་ཡས་དེ་དཔེ་གལ་ཆེན་པོ་རེད། ཕྱོགས་ཀྱི་གཅིག་པོ་ཅིག་བཙལ་གནང་བསྡད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ག་དུས་ན་ཞབས་གཡས་པའི་གི་དང་ཕྱག་གཡས་པའི་གི་ཡོ་ག་ཅིག་བཙལ་ཡས་ཡོད་ན་ཡང་ཞབས་གཡོན་པ་དང་ཕྱག་གཡོན་པའི་གཡོན་པ་གཉིས་ཀ་གི་འདུག་སེ་ཅིག་བཙལ་གནང་ཡས་དེ་གལ་ཆེན་པོ་རེད། ད་རེས་དེ་ལ་ཞབས་གཡོན་པ་དེ་ཁ་ཐུག་མར་བརྐྱངས། ཞབས་གཡས་པ་དེ་ཞབས་གཡོན་པའི་གི་པུས་མོའི་གི་ཉེ་འཁྲིས་སུ་འཁྱིད། ཨ་ནི་དེ་ནས་ཕྱག་གཡས་པ་དེ་རྒྱབ་ཀྱི་ཨ་ནི་ཚངས་རུས་ཀྱི་དེ་འཁྲིས་ལ་འཁྱིད། རྒྱབ་ལ་འཁྱིད། དབུགས་ཡར་ལེན། ཕྱག་ཡར་གནམ་ལ་བརྐྱངས། དབུགས་མར་བཏང་། ཨ་ནི་འདུག་སེ་པུས་མོ་འདི་ལ་གྲུ་མོས་ཕར་བཀར་བྱས་ནས་ཕར་གཅུ་རི་ལོག་དཔུང་པ་གཉིས་སྙོམས་པར་གནས། སྤྱི་བོ་གཉིས་དེ་མར་ས་སྟེང་སྒང་ལ་བཞག་སེ་ཀེན་20་ཙམ་ཅིག་འདུག་སེ་མར་བཞུགས། Ardha Matsyendrasana, seated spinal twist. གཟུགས་པོ་གཅུ་རི་ལོག་པ་ཟེར་གྱི་རེད་བ། འདུག་སེ་གནང་། དེ་ནས་ཚུར་མདུན་ལ་འཁྱིད། ཞབས་གཡས་གཡོན་གཉིས་ཀ་ཁ་ཐུག་མར་བརྐྱངས། ད་ད་རེས་འདི་ལ་ཞབས་གཡས་གཡོན་གཉིས་ཀ་ཁ་ཐུག་བཞུགས་གདན་གྱི་མདུན་ལ་ཕར་བརྐྱངས། དེ་ནས་མར་གཟིམ་བྱས། ལྷོད་ལྷོད་བྱས་ནས་མར་བཞུགས་གདན་སྒང་ལ་ལྷོད་ལྷོད་མར་གཟིམ། ཞབས་གཡས་གཡོན་གཉིས་ཀྱི་པུས་མོ་གཉིས་དེ་ཡར་བསྐུམ། ཕྱག་གཡས་གཡོན་གཉིས་ཀྱི་པུས་མོ་གཉིས་དེ་མར་འདུག་སེ་དམ་པོ་འཇུས། དམ་པོ་འཇུས་གནང་བྱས་ཨ་ནི་འདུག་སེ་པུས་མོ་གཉིས་དེ་ཨ་ནི་ཕོ་བ་ལ་འདུག་སེ་མར་སྦྱར། དམ་པོ་སྦྱར། འདི་ལ་ཡ་པ་ཝན་མུཀྟ་ས་ན་ཟེར་གྱི་རེད། Wind Relieving Pose། འདི་གིས་ཨ་ནི་ཕོ་བ་ལ་ཡང་ཤིན་ཏུ་ནས་ཀྱང་ཕན་པོ། ཆབ་ཆེན་འགག་བདེ་བ། ཀོན་སི་ཊི་པེ་ཤན་ཆགས་བདེ་བ་དང་། གྲོད་ཁོག་སྦོས་བདེ་བ། ཞལ་ལག་མ་འཇུ་བ། ད་ག་ནང་བཞིན་ཞལ་ལག་གི་ད་འཇུ་ཡས་ལ་ཐུགས་ཕན་གསོས་པ། མང་པོ་ཅིག་ལ་ཡང་ཐུགས་ཕན་རྒྱ་ཆེན་པོ་ཅིག་གསོས་ཀྱི་ཡོད་རེད་ཅེས་ཞུ་ཡས་ཡིན། ལྷག་པར་དུ་ཨ་ནི་ཆབ་ཆེན་འགག་བདེ་བའི་ནད་གཞི་འདི་འདྲའི་ལ་ཡང་དེ་བས་ཀྱང་ཕན་པ་ཡོད་རེད། དེ་ནས་ཡང་ཞབས་གཡོན་པ་འདི་མར་ཁ་ཐུག་བཞུགས་གདན་སྒང་ལ་བསྐྱེད། ཞབས་གཡས་པ་འདི་གི་པུས་མོ་ལ་ཕྱག་གཡས་གཡོན་གཉིས་ཀྱིས་འདུག་སེ་འཇུས་བྱས། ད་རེས་འདི་ཨ་ནི་པུས་མོ་འདི་ཞབས་གཡས་པའི་པུས་མོ་འདི་ཨ་ནི་མར་ཕོ་བ་ལ་ཡར་དམ་པོ་འཇུས་གནང་བྱས་སེ་ཀེན་30་འདུག་སེ་བཞུགས། འདི་གི་མཆིན་པ་དང་རྒྱུ་མ་ལ་སོགས་པ་ད་གང་ལྟར་ཡང་ནི་ཕོ་བ་དང་འབྲེལ་བ་ཡོད་ཀྱི་ཕོ་བ་དང་ལོང་ལ་སོགས་པ་ད་མང་པོ་ཅིག་ལ་ཡ་ཨ་ནི་རྒྱ་ཆེན་པོ་ཅིག་འདུག་བྱས། ཞལ་ལག་འཇུ་ཐུབ་ལ་ཡ་ཕན་ཐོགས་རྒྱ་ཆེན་པོ་ཡོད་རེད་ཞུ་ཡ་ཡིན། ད་རེས་དེ་ལ་ཞབས་གཡས་པ་ཡང་མར་བརྐྱངས། ཞབས་གཡོན་པ་ཡར་བསྐུམ། དབུགས་ཡར་ལེན། འདུག་བྱས་དང་པོ་དེ་ལ་ཡ་ཨ་ནི་ཡ་ཕོ་བ་ལ་ཐུག་པ་བྱས། འདུག་སེ་འཇུས་གནང་སྟེ་འདི་གིས་ཡང་བསྐྱར་ཕོ་བའི་ནད་གཞི་མང་པོ་ཅིག་ལ་ཕན་གྱི་རེད་ལ། གྲུམ་བུ་ལ་སོགས་པ་འདི་གས་ལ་ཡང་ད་པུས་མོའི་ཚིགས་འདི་ཚོ་མཉེན་ཆ་དོད་པོ་ཆགས་ཡས་ལ་སོགས་པ། ཁྲག་གི་འཁོར་རྒྱུག་ཡག་ཏུ་བཏང་ཡས་ལ་སོགས་པའི་གི་འདི་འདྲ་མང་པོ་ཅིག་ལ་ཐུགས་ཕན་གསོས་ཀྱི་རེད་ཞུ་ཡས་ཡིན། ཞབས་གཡས་གཡོན་གཉིས་ཀ་མར་བཀྱག། ད་རེས་འདི་ལ་ཨ་ནི་ཞབས་གཡས་པ་དང་གཡོན་པ་གཉིས་ཀ་གཅིག་པོ་གཉིས་དང་མཉམ་པར་འདུག་སེ་འཁྱེར་ཡོང་། གཅིག་པོ་འདི་རྐུབ་འདི་ཡར་བཀྱག། དཔུང་པ་གཉིས་འདི་ཨ་ནི་འདུག་སེ་བྱས་མར་ནང་ལོགས་ལ་ཡར་འཁྱེར་བྱས། ཨ་ནི་ཕྱག་གཡས་གཡོན་གཉིས་འདུག་སེ་འཇུས། Interlace finger ལབ་ཀྱི་རེད་ལ། འདུག་སེ་གནང་། ཨ་ནི་གཅིག་པོ་ཡར་བཀྱག། འདི་ལ་ཡ་སེ་ཏུ་བནྡྷ་ཟེར་ན་བྷི་རིཇ་པོ་སི་ལབ་ཀྱི་རེད། ཟམ་པ་བསྡད་སྟངས་ཀྱི་རྣམ་པ། འདི་གིས་ཕོ་བའི་ན་ཚ་ལ་ཤིན་ཏུ་ནས་ཀྱང་ཕན་པོ་ཡོད་རེད། དམིགས་བསལ་གྱི་སྒལ་ཚིགས་མཉེན་ཆ་དོད་པོ་ཆགས་ཡས། ཁྲག་ཤེད་ན་ཚ་ལ་སོགས་པ། བྲང་ཁོག་དང་སྙིང་གི་ནད་གཞི་དེ་གྱད་དེ་ཉུང་དུ་བཏང་ཡས་ལ་ཕན་པ། མང་པོ་ཅིག་ལ་ཕན་གྱི་རེད། དེ་འདྲ་བྱས་སེ་ཀེན་20 30་ཅིག་དེ་འདྲ་བཞུགས། དེ་ནས་མར་འདུག་སེ་བྱས་ཡང་བཞུགས་གདན་སྒང་ལ་བཞག། མཐའ་མ་དེ་ལ་ཡ་ཕོ་བའི་ན་ཚ་ལ་ཨ་ནི་ན་བ་ས་ན་བོཊ་པོ་སི་གྲུ་གཟིངས་བསྡད་སྟངས་ཀྱི་རྣམ་པ། འདུག་སེ་ཡར་ལངས་བྱས། འདུག་སེ་དབུགས་ཡར་ལེན། འདུག་སེ་དབུགས་མར་རྔུབ། འདི་གིས་ཕོ་བའི་གི་ནང་ལོགས་ཀྱི་ད་མ་སལ་འདི་ཚོ་ལ་ཡ་ཐུགས་ཕན་གསོས་པ་དང་ཕོ་བ་ལ་ཡ་ཡག་པོ་ཡོད་པ་དང་ད་མང་པོ་ཅིག་ལ་ཡ་ཐུགས་ཕན་གསོས་ཀྱི་རེད་ཅེས་ཞུ་ཡ་ཡིན། འདི་ནས་ཡ་དབུགས་མར་གློད། འོ་དེ་འདྲ་སེ་གནང་བྱས། ད་རིང་འདི་ཨ་ནི་ཕོ་བའི་གི་ན་ཚ་ལ་ཕན་པའི་གི་ཡོ་ག་འདི་རྣམ་པ་ཚོ་ཚང་མ་ལོག་ལ་ཨ་ནི་འདི་ཐུགས་ཕན་གསོས་པའི་རེ་བ་ཡོད། ཨ་ནི་འདི་ཚང་མ་ལོག་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན།